ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གནའ་སྒྲུང་ཅིག་བཤད་བཞག་གི་ཡིན། ད་དེ་རིང་གནའ་སྒྲུང་གནའ་སྔ་མོ་ནས་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་ཡོངས་གྲགས་འདྲ་ཅིག་རེད་བ། འོ་དེ་འདྲའི་ཅིག་འོ་སྒྲུང་བཤད་ཡ་ཡིན། ད་ནི་ད་མང་ཆེ་ཅིག་གོ་ཚར་ཡོད་རེད། དེ་ཡིན་ནས་ད་ཅིག་བཤད་བཞག་ན་ཡང་གོ་མེད་འཇོག་དེ་ཚོ་གིས་ཅིག་ཉན་ན་ཡང་ཅིག་སྙན་པོ་འདྲ་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་གནའ་སྔ་མོ་སྔ་མོ་ལ་ད་ལྟ་ལུང་པ་ཅིག་ལ་ཨ་ནི་དེ་རེད་འདུག་ཨ། འབྲོག་པ་གི་ས་ཆ་ལུང་པ་ཅིག་གི་ནང་ན་ད་འབྲོག་སྡེ་གི་ས་ཆ་དེ་འདྲ་ཞིག་ལ་རེད་འདུག་ཨ། ཨ་ནི་ད་འབྲོག་དེའི་ནང་ལོགས་ལ་ད་དཔེ་ཁོར་ཡུག་ཡག་པོ། ཨ་ནི་ཅིག་ཚང་མ་དཔེ་མི་སྲིད་ཀྱི་ས་ཆ་སྐྱིད་པོ་ཞེ་པོ་ཞིག་འདུག་ཨ། ཨ་ནི་ད་དེ་གི་ལུང་པ་དེ་གི་ལོ་རེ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 ་ལ་ཡ་ཨ་ནི་རི་དྭགས་རྒྱག་ནས་རྔོན་རྒྱག་ནས་ཨ་ནི་ཁོ་འགྲན་བསྡུར་བྱེད་དགོས་འདུག་ཨ། འགྲན་བསྡུར་བྱས་ནས་ཨ་ནི་ད་སུ་འདྲ་ཅིག་གིས་ཐོབ་པ་ཡིན་ན། ཨ་ནི་ད་དེ་ལོ་གཅིག་གི་དེ་ལུང་པ་དེ་གི་དཔོན་པོ་ལབ་དགོས་རེད། ད་དཔོན་པོ་ཟེར་ན་འདྲ། ད་དེ་གི་དབང་ཆ་འདྲ་བོ་དེ་ཁོ་གི་ཆ་ཚང་ལོ་གཅིག་ལ་འཇུ་འགྲོ་གི་འདུག་ཨ། ད་ང་ཚོ་སྲིད་སྐྱོང་ཝོ་ཊི་བླུག་མཁན་དང་གཅིག་པ་འདྲ་བོ་ཡིན་ས་རེད། ཨ་ནི་དེའི་སོ་ནས་ད་ལོ་རྟག་པར་དེ་ལོ་རེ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 ་ལ་ད་མི་སུ་འདྲ་ཅིག་ཁྱེར་ན་ད་རྔོན་རྒྱག་རྒྱུ་ཙམ་པ་ལ་ད་སུས་གི་ཅིག་རྔོན་པ་རག་དེ་ཐོབ་སོང་ན། ད་ཅིག་ཁོ་ལ་ཡང་དཔོན་པོ་གི་གོ་གནས་འདྲ་པོ་དེ་སྤྲད། ཨ་ནི་ཁོ་གི་ཚང་མ་དབང་ཆ་ཁྱེད་ཀྱིས་ཟིན་དགོས་ཀྱི་འདུག་བ། འོ་དེ་འདྲས་བྱེད་ཀྱི་འདུག་བ། དེ་ནས་ད་ལོ་གཅིག་ལ་ད་ལོ་མཐའ་ལོ་ད་མར་རྫོགས་འགྲོ་གི་རེད། ཨ་ནི་ལོ་གསར་པ་སླེབས་དུས་ཙམ་པ་མི་གཞན་དག་ཅིག་ཨ་ནི་ད་ཡང་རི་དྭགས་བཏགས་ནས་པའི་ད་སུའི་གི་རི་དྭགས་ཟེར་མང་དྲགས་ན་ཨ་ནི་དེ་གི་ད་རྗེས་ནས་མ་སོང་དེ་ཐོབ་འགྲོ་རེད་དོ། ཐོབ་སོང་ན་དཔོན་པོ་ཁྱེར་འགྲོ་གི་རེད་བ། བྱས་ཙང་དེ་ནས་ད་དེ་ལུང་པ་དེ་ལ་དེ་ཅིག་ཡོད་རེད་ཟེར། འདི་ཨ་མ་ཅིག་ལ་ཡང་བུ་ཅིག་ཡོད་ཞིག་འདུག་ད་བུ་དེ་པ་ཕ་དེ་ལུང་པ་འདི་གི་སུ་གང་ཅིག་ཧ་གོ་གི་ཡོད་མ་རེད་ཟེར། ད་ཨ་མ་འདི་གིས་སུ་གཅིག་ལ་བཤད་གི་མེད་ཡིན་ས་རེད་བ། ཨ་མ་འདི་ལ་ཁྱོ་ག་མེད་རེད་འདུག་ཨ་མ་མོ་རང་གཅིག་པོ་གཅིག་ལ་ཨ་ནི་བུ་གཅིག་འདུག་ཨ་ནི་བུ་འདི་གི་པཱ་ལགས་འདི་རྩ་བ་ཉིད་ནས་ཧ་གོ་མཁན་མི་རྐང་གཅིག་མེད་རེད་འདུག་ད་ཨ་མ་རང་གིས་འདུག་ཧ་གོ་གི་རེད་བ། བྱས་ཙང་བུ་དེ་ཕལ་ཆེར་ལོ་སྐབས་དེ་དུས་ད་ལོ་15་16་ལ་སླེབས་ཚར་ཡིན་ས་རེད། དེ་ནས་ད་ལོ་དེ་གི་ལོ་མཇུག་ལ་ད་འགྲན་བསྡུར་བྱས་ནས་འགྲན་བསྡུར་སྐབས་ལ་ད་རྔོན་རྒྱག་དགོས་ས། རི་དྭགས་བསད་ནས་དེ་བཟོ་དགོས་ས། ད་དེ་བསད་སུས་མང་ན་དེ་དཔོན་པོ་ཆགས་འགྲོ་གི་རེད་བ། ད་དེ་ལོ་དེ་བས་ལ་དེ་ནས་ཨ་མ་དེ་གི་བུ་དེ་ཨ་ནི་དེ་ནང་ལོགས་ལ་རི་དྭགས་རྒྱག་ཡ་གི་དེ་ནང་ལོགས་ལ་འགྲན་བསྡུར་གི་ནང་ལོགས་ལ་ཨ་མ་དེ་གིས་ཞུས་ཀྱི་རེད་ཟེར། ད་དེ་ཞུས་དེ་ཚོ་དེ་ལོ་ཉིན་ཀ་དེ་ལ་ད་རི་དྭགས་རྒྱག་མཁན་དེ་ད་མང་པོ་ཞེ་པོ་སླེབས་ཀྱི་ཡོད་ས་རེད། དེ་ནས་དེ་ཚོ་གི་ད་འགྲན་བསྡུར་བྱས་ནས་རི་དྭགས་སུས་མང་བསད་ཐུབ་ཀྱི་འདུག་ད་དེ་བཟོ་གི་དུས་ཙམ་པ་དེ་ནས་ལྟད་མོ་དེ་ཉིན་ཀ་ལ། དེ་ནས་ད་ལྟ་དེ་ཨ་མ་དེ་གི་བུ་ལོ་15་16་བྱས་པ་ཅིག་ཡོད་རེད་བ། འོ་དེ་གི་ཨང་དང་པོ་དེ་ཁོ་གི་རག་འདུག་ཨ། ཁོ་དཔེ་ཆོས་ནས་ཅིག་མདའ་རྒྱག་དགོས་ན་འདྲ། ད་དཔེ་མི་སྲིད་གི་རྟ་ཞོན་ནས་རྟ་ཐོག་བདེ་བོ་དང་དཔེ་ཅིག་ག་རེ་ཡིན་ན་མི་འཇོན་པོ་འདྲ་ཅིག་ཡོད་ས་རེད་བ། སྤུ་གུ་ལོ་ཆུང་ཆུང་ཡིན་ན། ད་ནས་ད་བུ་དེ་ད་ལོ་གཅིག་གི་ནང་ལོགས་ལ་ད་རྔོན་རྒྱག་དགོས་ན་ཨང་དང་པོ་དེ་ཁོ་ལ་ཐོབ་ཡོད་སོང་ཙང་ནས་ད་ཁོ་ལུང་པ་དེ་གི་ད་ལོ་གཅིག་གི་རིང་ལ་ཁོ་དཔོན་པོ་རབ་ཏུ་ཆགས་འགྲོ་གི་འདུག་བ། ད་དཔོན་པོ་ཆགས་དེ་སོང་ནས་ད་ཁོ་རྔོན་རྒྱག་ཨང་དང་པོ་རག་ཟེར། ད་ཁོ་ལོ་གཅིག་དཔོན་པོ་ཁུར་འགྲོ་གི་ས་རེད་བ། ད་དཔོན་པོ་ཁུར་དེ་བཟོ་ཚར་དུས་ཙམ་པ་ལ་དེ་ནས་ད་དེའི་ལུང་པ་དེ་གི་ནང་ལོགས་ལ་ད་འདི་མི་ཚང་ཆེན་པོ་ཅིག་ཡོད་རེད་ཟེར། ད་མི་ཚང་ཆེན་པོ་དེ་ད་ཁོ་སྤྱིར་བཏང་ནས་ཅིག་ཤེས་གཟུགས་དང་ཚང་མ་ལ་ཅིག་བུ་རྫི་བུ་འདྲ་ཅིག་ཡོད་ས་རེད་བ། དེ་ནས་དེ་ག་ལ་ད་ལོ་གཅིག་གི་ནང་ལོགས་ལ་རྔོན་རྒྱག་འོང་དུས་ཙམ་པ་ལ་ཅིག་གི་ཨང་དང་པོ་དེ་ཁོ་ལ་རག་ད་ནི་ཁོ་ཡང་ཏོག་ཙམ་ཅིག་ད་སྐབས་དེ་དུས་ལ་ད་ཁོ་སྐད་གྲགས་ཆེར་འགྲོ་གི་རེད་བ། དེ་སྐད་གྲགས་ད་མི་འདྲ་ཏོག་ཙམ་སླེབས་འོང་དུས་ཙམ་པ་ད་མི་ཚང་ཆེན་པོ་དེ་གི་ད་ཅིག་ལ་ཡ་བུ་མོ་ཅིག་འདུག་བ། ཨ་ནི་བུ་མོ་དེ་ལ་ད་མོ་པ་འདྲ་ཞིག་ལེན་ཡག་གི་ཐབས་ཤེས་བྱས་ནས་དེ་ནས་ཁོང་ཚོ་ཕར་ཚུར་སྐད་ཆ་བཟོ་འདུག་བ། ད་སྐད་ཆ་སྦྱང་མཁན་དེ་ཚོ་ཕར་ཚུར་སྐད་ཆ་བཟོས་དེ་བཟོ་དུས་ཙམ་པ་དེ་ནས་བུ་དེ་སྣང་བ་འགྲོ་ཡི་ས་རེད། ཨ་ནི་བུ་མོ་དེ་གིས་འགྲིག་གི་རེད་ཟེར། ད་ཁོ་གཉིས་ད་གཉེན་སྒྲིག་བྱེད་ཡག་གི་སྐོར་ལ་སྐད་ཆ་བཤད། ད་གཉེན་སྒྲིག་བྱས་ཚར་བའི་རྗེས་ལ་ད་ བུ་དེ་མག་པ་ཡོང་དགོས་ཀྱི་རེད་པས། ཡང་ན་མནའ་མ་ལེན་དགོས་ཀྱི་རེད་ཟེར། ད་ཁོ་ཚོ་ཕར་དུས་ཟེར་དུས་ཙམ་ལ་བུ་དེ་གིས་ལབ་ན་ད་ང་ཨ་ནི་མག་པ་ཡོང་གི་མེད། མ་གཏོགས་ང་ཨ་མ་གཅིག་པོ་མ་གཏོགས་མེད། ཡོང་གི་མ་རེད། ཨ་ནི་ངས་མནའ་མ་ལེན་གྱི་ཡིན་ཟེར་ལབ་འདུག་ཨ་ནི་ད་མི་ཚང་ཆེ་བ་དེ་གིས་འོ་ད་ང་ཚོ་ལ་ཡ་མག་པ་དགོས་ཀྱི་ཡོད། ང་ཚོ་བུ་མོ་གཅིག་མ་ཞིག་མེད་ལས། ཨ་ནི་ད་མནའ་མ་བཏང་ཐུབ་ས་མ་རེད། ད་གང་ལྟར་དེའི་སྐོར་ལ་ཁོ་ཚོ་འགྲིག་གོ་མ་རེད། དེ་ནས་ད་བུ་དང་བུ་མོ་གཉིས་དེ་ཕར་ཚུར་གཉིས་ཆ་ལ་ད་འབྲེལ་བ་ཟུག་ཚར་རེད། དེ་ནས་ཁོ་གཉིས་ཀྱིས་ད་མག་པ་འགྲོ་གི་མེད། ད་མནའ་མ་ལེན་དེ་བྱེད་ཀྱི་མེད། ཡིན་ནའི་ད་ང་རང་གཉིས་ཀྱི་ཁྱིམ་གྱི་ཟིན་བྱས་ནས་ཨ་ནི་དེ་བསྡད་ཡིན། དེ་སོ་དེ་ཁོ་གཉིས་དེ་ག་མཉམ་དུ་བསྡད་བཟོ་འདུག་ཨ། ད་མག་པ་མནའ་མ་གཉིས་ཆ་ཕར་ཚུར་མ་འགྲོ་བ་ཅིག་ཁོ་རང་གཉིས་ཀྱི་ཟུམ་དེ་ལ་ཡ་ཁྱིམ་གསར་པ་ཅིག་ཟིན་དེ་ཐག་བཅད། དེ་སོང་ནས་དེ་ནས་ད་ཕར་ཕྱོགས་ཨ་མ་ལགས་ལབ་ཡ་གང་ཡང་མེད། ཚུར་ཕྱོགས་ཀྱི་ནང་མི་དེ་ལབ་ཡ་ལབ་ཡ་མེད། ད་ཁོ་རང་གཉིས་མཉམ་དུ་བསྡད། ད་འཚོ་བ་འདུག་སེ་བྱས་ནས་བསྡད་འདུག་ཨ། དེ་བསྡད་སོང་དུས་ཙམ་པ་ད། དེ་ནས་ཁོ་ཅིག་བུ་དེ་ད་ལོ་གཅིག་གི་རིང་ལ་དཔོན་པོ་དེ་འཁྱེར་འགྲོ་ན་ཡང་ལོ་རྗེས་མ་ནས་ཡང་འབྲེལ་གཏུག་བྱས་ནས་ཨང་དང་པོ་མ་ལེན་ན་དཔོན་པོ་འཁྱེར་གི་མ་རེད་བ། འོ་བྱས་ཙང་དེ་འདྲ་ཡིན་སོང་ཙང་ནས་དེ་ནས་ད་ཁོ་རང་གཉིས་མཉམ་དུ་བསྡད་དེ་སོང་ནས་ནི་ད་ལོ་གཅིག་གི་དུས་ཚོད་དེ་རྫོགས། ལོ་དེའི་རྗེས་ལ་དེ་ནས་ཁོ་རྔོན་རྒྱག་ཡག་གི་འབྲེལ་གཏུག་ནང་ལ་ཞུགས་མི་འདུག་བ། ད་དེ་མ་ཞུགས་ད་ཁོ་རང་གཉིས་ཁོ་རང་གཉིས་ཀྱི་འཚོ་བ་བྱས། ཨ་ནི་དཔོན་པོ་གི་ད་ཅིག་འབྲེལ་གཏུག་དེ་ནང་ལ་མ་འགྲོ། དེ་བྱས་ནས་ཨ་ནི་བུ་དེ་ད་རི་དྭགས་རྒྱག་ཡག་དང་དེ་ཚོ་ལ་དཔེ་མི་སྲིད་མཁས་པ་རེད་འདུག་བ། དེ་སོང་ནས་དེ་ནས་ཁོ་ད་ཁོ་རང་དང་སྐྱེ་དམན་གཉིས་ཀྱིས་ད་འཚོ་བ་ར་དེ་ཁོ་གིས་རི་དྭགས་ར་བརྒྱབ། དེ་སོང་ནས་འཚོ་བ་དེ་གི་བྱས་འདུག་འདུག་བ། དེ་སོང་ནས་ད་ཉི་མ་གཅིག་ལ་ཨ་ནི་ད་ཁོ་རི་དྭགས་རྒྱག་ག་ཕྱིན་འདུག་བ། ཞོགས་ཀས་སྔ་པོ་ལངས་བྱས་ནས་རི་དྭགས་རྒྱག་ག་ཕྱིན། དེ་སོང་དུས་ཙམ་པ་ཨ་ནི་ད་ཨ་མ་བུ་གི་ཨ་མ་དེ་མནའ་མ་དེ་མནའ་མ་ཟེར་བ་རེད། ད་དེ་བུ་གི་སྐྱེ་དམན་ལ་ཁྱོན་ནས་དགའ་གི་མི་འདུག་བ། གང་ཡིན་ཟེར་ན་ད་ཁོ་རང་གི་ད་ཆུང་ཆུང་སྒང་ནས་ལོ་15་16་བར་དུ་གསོ། ཨ་ནི་ཆེན་པོ་ཆགས་དུས་ཙམ་པ་ལ་ད་ངའི་བུ་དེ་ཨ་ནི་བུ་མོ་དེ་གིས་འཕྲོག་འགྲོ་སོང་བསམ་ནས་ད་བུ་མོ་དེ་ལ་ཞེ་དྲག་དགའ་གི་མི་འདུག་དེ་ཡིན་ན་མ་དགའ་ན་བྱས་གལ་མི་འདུག་བུ་དང་ཁོ་རང་གཉིས་འབྲེལ་བ་ཡོད་སོང་ཙང་ནི་ཁོ་མཉམ་དུ་མ་བཞག་རང་བཞག་རེད་བ། དེ་ནས་ད་བུ་དེ་ཞོགས་ཀས་ད་བུ་གི་རྔོན་རྒྱག་ག་སྔ་པོ་འགྲོ། དེ་ཚོ་བར་དུ་དེ་ལ་དེ་ནས་བུ་མོ་དེ་ཚོ་ལ་ཨ་མ་དེ་ཕྱིན་འདུག་བ། ཨ་མ་དེ་ཕྱིན་ནས་ཕ་གི་ཁོ་ཚོ་ནང་ད་ཁོ་རང་གཉིས་བུ་དང་བུ་མོ་གཉིས་ཀྱི་ནང་ལ་ཕྱིན་ནས་ཨ་ནི་བུ་དེ་མི་ཡིན་རྒྱུ་ནས་ཨ་ནི་ཁོ་ག་པར་འགྲོ་སོང་ཟེར་ནས་ལབ་འདུག་བ། བུ་མོ་དེ་ད་མནའ་མ་མནའ་མ་ཟེར་བ་རེད། ད་ཁོ་གི་སྐྱེ་དམན་ལ། ཨ་ནི་སྐྱེ་དམན་དེ་གིས་ངས་ཧ་གོ་མ་སོང་། ག་པར་འགྲོ་ཡིན་ན་ཟེར་ནས་ཨ་འདྲས་འདྲ་ཅིག་བཤད་བཞག་འདུག་བ། ད་ནི་ཨ་མ་དེ་གིས་འོ་ད་དཔེ་རེད། ད་ཁྱོད་སོ་སོ་ལ་ལྟ་ཡ་དང་འདི་མ་གཏོགས་ཁྱོ་ག་དེ་མ་གཏོགས་ག་གེ་ཡོད་མ། ད་ཁྱོ་ག་དེ་གང་འགྲོ་བ་མ་ཤེས་ན་ད་ཨ་ནི་ཐོ་ཁྱོད་ཐག་སྐྱོ་པོ་ཞེ་དྲག་རེད་ཟེར་ད་དཔེ་ཟེར་ནས་དེ་ནས་དཔེ་ཚིག་སྡུག་རུ་སྡུག་ཚད་དེ་ཡ་ཐ་ཆད་ཅིག་བེད་སྤྱོད་བཏང་ནས་ཨ་མ་དེ་གིས་རྒྱག་རེས་བརྒྱབ་ནས་དེ་ནས་ཨ་མ་དེ་ཁོ་རང་ནང་ལ་ཕར་ལོག་འགྲོ་འདུག་བ། དེ་བྱེད་དུས་ཙམ་པ་ད་ན་སྐྱེ་དམན་དེ་ཅེས་ལོ་ཆུང་ཆུང་ཅིག་དེ་ག་ལ་ཨ་ནི་ད་མི་ཚང་ཆེན་པོ་ཅིག་གི་ནང་ལོགས་ལ་སྐྱེས། དཔལ་འབྱོར་ཡོང་མཁན་ཅིག་གི་ནང་ལོགས་ལ་སྐྱེས་ཙང་ཨ་ནི་བུ་མོ་གཅིག་པོ་ཅིག་ཨ་ནི་ཏོག་ཙམ་ད་ཅིག་གི་ལབ་ས་འདོད་ས་མེད་མཁན་དེ་རེད་འདུག་བ། ཁོ་ཅིག་ཏོག་ཙམ་ལབ་ནས་ལམ་སང་ཕོག་ཆོག་ཆོག་ད་ང་ཚོ་གྱེན་ལོང་འདྲ་བོ་དེ་བཏང་ཚར་ཡིན་ས་རེད་བ། ཕ་མ་ད་བུ་མོ་གཅིག་མ་ཞིག་ཡོད་མ་རེད་བ། སྤུ་གུ་བྱས་ཙང་གྱེན་ལོང་བཏང་ཆོག་ཡོད་སོང་ཙང་ནས་དེ་ནས་བུ་མོ་དེ་སེམས་པ་དཔེ་སྐྱོ་འདུག་བ། ད་དངོས་གནས་དྲང་གནས་ང་འདི་འདྲ་བྱས་ནས་ཨ་མ་དེ་གིས་ལབ་ནས་ག་ཡིན་འདི་ཡིན་རེད་བསམ་བྱས། སྐྱེ་དམན་དེ་ད་སེམས་ཀྱིས་སྐྱོ་ནས་བསྡད་སོང་ནས་ད་ཁྱེད་འདི་འདྲས་སོང་ནས་བསྡད་ན་ཆོག་སོ་མི་འདུག་ད་ཨ་མ་དེ་ང་མ་འོངས་པ་ལ་ད་ང་ཁྱོན་ནས་རྩ་བ་ཉིད་ནས་བསྡད་བཅུག་ས་མ་རེད་བསམ་ནས་བུ་མོ་དེ་ཁོ་རང་ཁོ་རང་རང་ཤི་རྒྱག་བཞག་འདུག་ད་ད་རེས་རང་ཤི་རྒྱག་ཚར། ཁོ་རང་ཤི་རྒྱག་དེ་སོང་ནས་ཨ་ནི་ད་བུ་རྔོན་རྒྱག་ག་ཕྱིན། ཨ་ནི་ཚུར་ལོག་ཡོང་གི་ཡོད་ས། ཚུར་ལོག་ཡོང་དུས་མནའ་མ་རང་ཤི་རྒྱག་ཚར་བ། ད་མནའ་མ་རང་ཤི་རྒྱག་ཚར། དེ་ནས་ད་ག་རེ་རེད་གང་རེ་རེད་ཟེར། དེ་ནས་ད་སུ་གཅིག་གིས་དེ་གི་རྒྱུ་མཚན་སུ་གཅིག་ཧ་གོ་གོ་མ་རེད། ད་དེ་ཡང་བུ་གི་ཨ་མ་དེ་གིས་ཁོ་ཚིག་ནག་པོ་ལབ་བཞག་ཡ་དེ་གི་རྐྱེན་བྱས་ནས་ཁོ་རང་ཤི་རྒྱག་རྒྱུ་རེད་མ་གཏོགས་གཞན་སུ་གང་གཅིག་ཧ་གོ་གོ་མ་རེད། ད་བུ་གི་ཨ་མ་དེ་གིས་མ་གཏོགས་སུ་གཅིག་ཧ་གོ་གོ་མ་རེད་བ། ཁོ་རང་ཤི་རྒྱག་དགོས་པའི་རྒྱུ་མཚན་ག་རེ་ཡིན་མིན། དེ་ནས་ད་གང་ལྟར་རྒྱུ་ད་མི་ཚང་མ་གིས་ད་ཁོ་རང་ཤི་རྒྱག་ཚར་བ་ཧ་གོ་རེད། དེ་ནས་ད་རེད། དེ་བྱས་དེ་ནས་ད་བུ་དེ་ད་མནའ་མ་གྲོངས་ཚར་རེད། ད་བསྡད་ས་གང་ཡང་མེད། ཨ་ནི་ཁོ་རང་ཨ་མ་ས་ཚུར་སླེབས་འདུག་བ། ད་ཨ་མ་སའི་ཚུལ་ལ་ཨ་མ་ཁོ་རང་གཉིས་འཚོ་བ་སྔར་བཞིན་བྱས་ནས་ཨ་མ་ཁོ་རང་མཉམ་དུ་བསྡད། ཨ་ནི་བུ་དེ་གིས་ཅིག་རི་དྭགས་འདྲ་བོ་ད་དེ་བཟོས་ནས་རི་དྭགས་དེ་ཚོ་བསད། དེ་གིས་ད་ཨ་མ་དང་ཁོ་རང་གཉིས་ལྟོ་གོས་དེ་འདྲའི་འདྲ་བོ་ཞིག་བསྡད་བསྡད་ས་རེད་བ་ད། དེ་ནས་བུ་དེ་ད་ཡང་ཉི་མ་གཅིག་ལ་འདི་རི་དྭགས་རྒྱག་ག་ཕྱིན་པ་རེད་ཟེར། ད་ཡང་རི་དྭགས་རྒྱག་ག་ཕྱིན་ཏེ་དེ་ནས་གཅིག་འགྲོ་དེ་གཅིག་འགྲོ་གཅིག་འགྲོ་གཅིག་འགྲོ་དེ་ད་ཁོ་རི་དྭགས་ཕྱིན་ནས་དེ་ཉིན་ཀ་རི་དྭགས་བཅད་བསད་མི་འདུག་བ། ད་ག་གེ་ཅིག་མ་བསད། ཨ་ནི་ཁོ་ལག་པ་སྟོང་པ་ཚུར་ལོག་ཡོང་འདུག་བ། ལག་པ་སྟོང་པ་ཚུར་ལོག་དགོང་དག་ཞེ་པོ་ཆགས་དེ་ཚོ་ཚུར་ལོག་ཡོང་དུས་ཙམ་པ་དེ་ནས་ལམ་ཁ་ལ་ཤ་བ་འདྲ་བོ་དེ་འདྲ་ཅིག་ཤི་ཚར་རྒྱུ་ཅིག་ཐུག་འདུག་རག་འདུག་བ། ད་ཁོས་ཨའོ་ད་རི་དྭགས་གཞན་དག་མ་རག་ན་ད་འདི་ཡག་པོ་འདུག་བསམ། ཨ་ནི་ཁྱི་གི་རྐང་པ་དང་ལག་པ་དེ་ཚོ་བཅད་ནས་ཁོ་རང་གང་ཁུ་ཐུབ་ཐུབ་ཅིག་དེ་ཁུ། དེ་བྱས་ནས་ཨ་ནི་ཚུར་ལོག་ཡོང་འདུག་བ། ནང་ཚུར་ཡོང་ཚུར་ལོག་དེ་སོང་ནས་ད་འདི་དགོང་དག་ཁོ་ད་ནང་སླེབས་ཚར། དེ་ནས་གཞན་གས་བྱས་གས་ཡོད་མ་ད་རེད། དེ་སང་ཉིན་ཡང་ཞོགས་ཀས་ལྕགས་དེར་ཁོ་ཕ་གིར་རྔན་རྒྱག་ག་འགྲོ་འདུག་བ། ཨ་མ་འགྲོ་གི་ཡིན་ཟེར། ད་ང་འོ་ཨ་མས་འགྲིག་གི་རེད་ཟེར། དེ་ནས་ཁོ་ཡང་ལྕགས་དེ་ལ་རྔན་རྒྱག་ག་ཕྱིན། ཕ་གིར་དེ་སོང་ནས་ད་ཕ་གིར་རྔན་རྒྱག་ག་འགྲོ། ཁོ་སྐོར་ར་རྒྱག་རེད། ད་དེའི་དགོང་དག་ལ་ཤ་བ་ཡིན་ན་ད་དེ་རི་དྭགས་ཀྱི་རྐང་པ་ལག་པ་བཅད་ནས་ཁྱེར་བཞག་རྒྱུ་དེ་ཨ་མས་གིས་དེ་ཉི་མའི་སྐོར་ལ་ཡར་བཙོས། ཨ་ནི་ཨ་མས་གིས་དེ་ཟ་འདུག་བ། རྒྱ་ཚས་ཟ། བུ་ལ་བཞག་དེ་བྱས་ནས་སྒུག་བསྡད་ཡིན་ས་རེད་བ། དེ་ནས་ད་དགོང་དག་བུ་རྔན་རྒྱག་རྔན་བསད་ཡོད་རྒྱུ་འདྲ་མེད་རྒྱུ་འདྲ། ད་དགོང་དག་ལོག་དགོས་ཀྱི་རེད་བ། དགོང་དག་ཚུར་ལོག་དེ་སོང་དུས་ཙམ་པ། ཨ་ནི་ཨ་མ་གྲོངས་ཚར་འདུག་ཡ་ཁྱད་མཚར་ས། དེ་ནས་ཨ་མ་གྲོངས་ད་དེ་ཚོ་ཟེར། ད་ག་རེ་རེད་ཁོ་ཡིན་ན་ད་ཨ་མ་དེ་འདྲས་གྲོངས། ཁ་སང་མནའ་མ་ད་ཁོ་ཚོ་ཟེར་ད་དེ་རྔན་དུ་བ་ལ་ཁོ་རང་གི་སྐྱེ་དམན་དེ་གྲོངས་ཤག་ད་ཁྱད་མཚར་ང་ཁྱད་མཚར་འདི་འདྲས་ལས་མ་དག་པ་ག་རེ་ཡིན་ན་བསམ། དེ་ནས་ད་གང་ལྟར་ཨ་མ་གྲོངས་ཅིག་ད་ཕུང་པོ་དེ་ད་ལྟ་ངན་དང་དེ་འདྲས་འདྲ་ཅིག་སླེབས་ཀྱི་ཡོད། ཕུང་པོ་དེ་མེ་སྲེག་བཏང་གི་ཡིན་ན་འདྲ། ད་གང་ལྟར་ཕུང་པོ་མར་འཁྱེར་འགྲོ་དུས་ཙམ་པ་ཨ་ནི་དེ་ལ་དེ། ཨ་ནི་ཅིག་ཕུང་པོ་ལ་བརྟག་དཔྱད་བྱེད་མཁན་འདྲ་པོ་དེ་འདྲ་ཡོད་ཡོད་ས་ར། ད་ཁོང་ཚོ་གིས་ད་ལྟ་དུས་ཙམ་པ་ལ་དེ་ནས་ཁོ་ལ་ཡ་བུ་དེ་ལ་ཅི་འདྲ་ཁྱོད་རང་ཨ་མ་ལ་ཡ་དུག་ཕོག་ནས་ཤི་བཞག་ཟེར་ནས་ལབ་རེད་ཟེར། དེ་ནས་ཁོ་ས་ཨ་ཁྱད་མཚར་ཨ་མ་ལ་དུག་ཕོག་ག་འདྲ་ཤི་ཡིན་ན་ཟེར། དེ་ནས་ཨ་མས་ཁ་ལག་ག་རེ་ག་རེ་ཟས་སོང་ཟེར། ད་ཨ་ནི་ངས་ཨ་མ་ཁ་ལག་མི་ཟས་ག་རེ་ཟ་ཡིན་མིན་ངས་ཧ་གོ་མ་སོང་། དེ་ཡིན་ནས་ངས་ཁ་སང་རང་རི་དྭགས་དེ་ནས་ཤ་བ་འདྲ་ཞིག་འདུག་ཨ་ནི་དེ་གི་རྐང་པ་ལག་པ་དེ་ཚོ་ཤི་ཅོག་ཞིག་ཐུག་སོང་། དེ་རྐང་པ་ལག་པ་བཅད་འཁྱེར་ཡོང་གི། ད་རུང་ཞོགས་ཀས་ང་རི་དྭགས་བདའ་ག་ཕར་འགྲོ་དུས་ཙམ་པ་ཨ་མ་གིས་དེ་ཚོ་བཙོས་ནས་ང་ལ་བཞག་བཞག་འདུག་ལ། ངས་ད་ལྟ་ཟ་རྒྱུ་རེད། ཡིན་ནའི་ལ་ཨ་མ་ཁོ་རང་གིས་ཟ་ཚར་བཞག་དེ་སོང་ནས་ང་ལ་བཞག་འདུག་ནི་ད་དེ་ན་དུས་འོ་ད་ག་རང་རེད། ད་ཁྱེད་རང་དེ་རི་དྭགས་དེ་ཤི་དགོས་པའི་རྒྱུ་མཚན་དེ་རྩྭ་དེ་འདྲའི་དུག་རྩྭ་དེ་འདྲའི་ཡོད་འཇོག་དེ་འདྲའི་ཟ་བྱས་ཤ་དེ་ཁོ་ཟ་རི་དྭགས་དེ་དུག་ཕོག་ནས་ཤི་རྒྱུ་རེད། དེ་ནས་ད་དེའི་དུག་ཕོག་ཚུལ་དེ་ཤ་དེ་གིས་ང་ཚོ་ཟ་བ་ཡིན་ན་ང་ཚོར་དུག་ཕོག་གི་རེད། འོ་བྱས་ཙང་ཨ་མ་དེ་འདྲ་བྱས་ནས་གྲོངས་པ་རེད་ཟེར་ནས། ད་གང་ལྟར་ཨ་མ་དུག་ཕོག་ནས་གྲོངས་རྒྱུ་རེད་འདུག་བ། གཞན་དག་གི་ད་མི་གཅིག་སུ་གཅིག་གིས་བསད་བཞག་ཡ་ད་དེ་འདྲ་རེད་མི་འདུག་བ། ད་ཁོ་སེམས་པ་སྐྱོ་ཐག་ཆད་ད་དཔེ་བསགས་སོང་ཟེར། ཨ་མ་དེ་གྲོངས། དེ་ག་སྐྱེ་དམན་དེ་ཤི། ད་དེ་ནས་ང་འདིར་བསྡད་བསྡད་པ་ལས་དུ་ད་ང་གཅིག་ལུང་པ་གཞན་དག་ར་ཅིག་ནས་ཕར་འགྲོ་བཞག་ན་ཡག་ས་རེད་ཟེར། ད་ལས་ཁོ་ལུང་པ་གཞན་དག་ལ་ཕར་འགྲོ་བཞག་འདུག་ད་ལུང་པ་ག་ད་ཁོ་ཁ་ཤས་སྐྱེ་སའི་མི་ཟེར་མཁན་ཡོད་མ་ག་བ་ལེན་དེ་འགྲོ་བཞག་རེད་བ་ད་ཁོ། དེ་ནས་དེ་འདྲའི་རི་དྭགས་བདའ་གི་བདའ་གི་བདའ་གི་སོང་། འགྲོ་འགྲོ་འགྲོ་ཨ་ནི་ཁོ་དེ་འདྲའི་ཞིག་འགྲོ་དུས་ཙམ་པ་དེ་ནས་ཅིག་རི་ཁྲོད་ཀྱི་སོང་འགྲོ་ད་མཚམས་པ་བླ་མ་ཅིག་དང་ཐུག་འདུག་བ། ཨ་ནི་མཚམས་དེ་ངས་བླ་མ་དེ་དང་ཐུག་བྱས་དེ་ནས་ཁོ་རང་གཉིས་སྐད་ཆ་བཤད། ད་ཁོ་རི་དྭགས་བདའ་ཡ་ལ་མཁས་པ་རེད། ཨ་ནི་དེ་ཡང་ཡོད་ཅིག་ལ་བསྡད། ཨ་ནི་རི་དྭགས་འདྲ་བོ་དེ་འདྲ་བསད་དེའི་ཤ་དེ་ཚོ་གང་ག་བླ་མ་ལ་ཡར་ཕུལ་ཏེ་བླ་མ་ཤ་ལ་དགའ་པོ་ཅིག་རེད་འདུག་བ། དེ་སོང་ནས་དེ་ནས་བླ་མ་དེ་དུས་ཁོ་རང་གཉིས་མཉམ་དུ་དོ་ད་རི་ཁྲོད་དེ་ལ་བསྡད་བྱས་ནས་རྔན་རྒྱག་བླ་མ་དེ་སྒོམ་རྒྱག་བསྡད་ཤག་རོ། དེ་སོང་ནས་ཨ་ནི་ཁོ་དེ་རྗེ་རིན་པོ་བསྡད་འདུག་བ། ད་རི་ཁྲོད་དེ། ཨ་ནི་དེ་རྗེ་རིན་པོ་བསྡད་དུས་དེ་ནས་ད་ལྟ་བླ་མ་དེ་རྩ་དེར་ཉི་མ་གཅིག་ལ་ཨ་ནི་རྟ་ཞོན་མཁན་དེ་འདྲ་མི་ཕོ་གསར་ལོ་15 20་བྱས་པ་དེ་འདྲ་གཉིས་གསུམ་ཅིག་དེ་ལ་སླེབས་འདུག་བ། ཨ་ནི་ད་ལྟ་བུ་དེ་མི་ཡིན་རྒྱུ་རེད། ཁོ་དེ་ཡོད་རེད་པས་ཟེར་ནས་བླ་མ་དེ་གིས་ཨོ་དེ་ཡོད་རེད། ཁོ་ད་ལྟ་རི་དྭགས་རྒྱག་ག་ཕྱིན་སོང་། ཁྱོད་ཚོ་སུ་ཡིན་ཟེར་ལབ་དུས་ཙང་ཨོ་ད་ཁོ་ཚོ་ཁོ་ངོ་ཤེས་པ་དེ་འདྲ་ཡིན། ཁོ་དང་གཅིག་ཐུག་དགོས་ཀྱི་འདུག་ཟེར་ནས་ལབ་འདུག་འོ་ད་ཁོ་ཚོ་སྒུག་ནས་ད་ཁོ་སླེབས་འགྲོ་ཡོད་རེད། ཨ་ནི་ཁོ་ཚོ་གི་དེ་སྒུག་བསྡད་འདུག་བ། དེ་སྒུག་དེ་བུ་དེ་ད་ཚུར་རི་དྭགས་རྒྱག་ནས་ཚུར་བླ་མ་ད་དེ་བླ་མ་སར་ཚུར་སླེབས་དུས་ཚུར་སླེབས་ཚར་སླེབས་དུས་ཙམ་པ་ལ་དེ་ནི་ད་ཁོ་ཚོ་ཐུག་བྱས་དེ་ཚོ་ད་ཁྱོད་རང་དངོས་གནས་དྲང་གནས་ཟེར་ལེ་དེ། འོ་ད་ངས་རྒྱག་དགོས་ན་མདའ་རྒྱག་དགོས་ན་ད་དེ་ཚོ་ལ་དཔེ་མི་སྲིད་པའི་མཁས་པ་ཞེ་པོ་རེད་ལབ་གི་འདུག་དེ་ནི་ང་ཚོ་ནི་དེ་ནི་ཕ་དེ་འདྲས་ལ་རི་དྭགས་རྒྱག་ཡ་དང་དེ་འདྲས་ལ་དགའ་པོ་ཡོད། དེ་ཡིན་ནས་ཁྱོད་ནི་མདའ་རྒྱག་ཡ་དེ་ཚོ་གང་ག་ཡག་པོ་ཞིག་རྒྱག་ཤེས་ཀྱི་མི་འདུག་ལ། ཨ་ནི་ཁྱོད་རང་གི་མདའ་རྒྱག་སྟངས་དང་རྟ་ཞོན་སྟངས་དང་ད་ཁོ་རང་ཡིན་ན་ག་རེ་ཡིན་ནའི་མིན་ན་ཅིག་དེ་ཚོ་གི་ཐོག་ལ་ཅིག་ང་ཚོ་ལ་བསླབ་རོགས་གྱིས། བྱས་ཙང་ང་ཚོ་དེ་སྦྱང་ག་སླེབས་ཡིན་ཟེར་ལབ་འདུག་བ། ཨ་ནི་ཁོས་གི་འགྲིག་གི་རེད། ད་ཁོ་གི་བསླབ་དགོས་ཟེར་ཁྱོད་རང་ཚོ། དེ་ནས་དེ་བྱས་ནས་ད་ཁོ་རང་ཚོ་བླ་མ་དང་ཁོ་གཉིས་ཚ་ལ་ད་མི་གཉིས་གསུམ་གྱི་ལས་ཀྱི་དེ་ད་རང་དེ་བསྡད། ད་ཁོ་ཚོ་གང་ག་དེ་བསྡད། ཨ་ནི་རི་དྭགས་རྒྱག་ཡ་དེ་ཚོ་སྦྱང་ཁོ་ས་ནས་ཕོ་གསར་དེ་ཚོ་གི་ཨ་ནི་སྦྱང་ནས་བསྡད་འདུག་བ། དེ་ནས་བླ་མ་དེ་གི་བསམ་ནས་ཨོ་ད་ཡག་པོ་ཞིག་མི་འདུག་ད་འདི་མི་གཞན་དག་འདི་ཚོ་ད་མེད་པ་ཕུད་ཡ་གི་ཐབས་ཤེས་འདྲ་ཅིག་བཟོ་ན་མ་གཏོགས་ཅིག་པས། ད་ང་བསྡད་ས་གི་མཚམས་བསྡད་ས་གི་མཚམས་ཁང་འདི་མཚམས་པ་བསྡད་ས་ལ་ཡ་རི་དྭགས་རྒྱག་མཁན་མང་པོ་འདི་འདྲ་ཅིག་སླེབས་ན་ཨ་ནི་ད་ཁོ་ལ་ཡ་ཆོས་གལ་མི་འདུག་ད་མི་ལྟ་ནོར་ལ་ཡག་པོ་ཅིག་མི་འདུག་ད་འདི་ཚོ་མེད་པ་ཅིག་ཕུད་ཡ་གི་ཐབས་ཤེས་ཅིག་བཟོ་དགོས་བསམ་ནས་ཨ་ནི་ཁོ་ཉི་མ་ཅིག་ཨ་ནི་དགོང་དག་ཡར་ལངས་ཅིག་ཁོ་ཚོ་ཉལ་བསྡད་པའི་སྐབས་ལ་ཡ་རྟ་འདི་ཚོ་གང་ག་ཅིག་ཁྲིད་བྱས་ནས་ཕྱི་ལོགས་མར་ག་ཚོད་ད་ཐག་རིང་ས་ས་ཆར་ཕར་རྒྱག་ནས་བཏང་བཞག་འདུག་བ། ད་ཞོགས་ཀས་ལངས་ཡོང་དུས་ཙམ་པ་ཁོ་ཚོ་ལ་ཡ་རྟ་ཡོད་མ་རེད་བ། ཨ་ནི་ཁོ་ཚོ་རྟ་ག་རེ་བྱས་ཟེར་ན་ད་གཞན་དག་ཧ་གོ་མ་སོང་ཟེར། དེ་ནས་ད་རྐུན་མས་གི་རྟ་ཁྲིད་འགྲོ་ཡིན་གྱི་རེད་ཟེར། དེ་ནས་དེ་འདྲས་ན་ཅིག་ད་ཁོ་ཚོ་གིས་ད་ཁོ་ཚོ་རྟ་འཚོལ་གི་འཚོལ་གི་དེ་ནས་ཁོ་ཚོ་ལོག་འགྲོ་གི་ཡིན་ཟེར་ལབ་ནས། ཁོ་ཚོ་མི་གཞན་པ་དེ་ཚོ་ལོག་འགྲོ་འདུག་བ། ད་འཚོལ་གི་འཚོལ་གི་ད་ཁོ་ཚོ་འགྲོ་ཡ་ཡིན་ཟེར་དེ་ལོག་རེད། དེ་བླ་མ་དེ་བློ་བདེ། ད་ཁོ་མ་ལོག་ན་ཡག་ཕོ་གསར་དེ་མ་ལོག་ན་ཡག་ཡིན་ས་རེད་བ། ག་རེ་ཟེར་ན་ཕོ་གསར་དེ་འགྲོ་སོང་ན་ཡང་ཁོ་ཤ་ཟ་ཡ་རེད། ཁོ་བླ་མ་ཡང་ཤ་ལ་དགའ་པོ་ཅིག་རེད་འདུག་བ། ད་དེ་འདྲས་བྱས་ནས་ཁོ་གཉིས་རྗེས་རིང་པོ་ཅིག་ལ་བསྡད་འདུག་ཨ། དེ་ནས་དེ་འདྲས་ད་ཁོ་གི་རི་དྭགས་ར་བ་བསད། དེ་ནས་མཚམས་མཚམས་ལ་ཡ་ཁོ་ལ་མཚན་ནག་གུང་ལ་ད་ཁོ་ལ་གཉིད་ཀྱི་ནང་ལ་རྨི་ལམ་བཏང་ནས་དེ་ནས་སྐྱེ་དམན་རྨི་ལམ་བཏང་བསྡད་མཁན་འདྲ། ཡང་སྐྱེ་དམན་དེ་གི་ཅིག་རྒྱབ་ལོགས་ལ་ཡ་སྤུ་གུ་ཁུར་བསྡད་མཁན་གྱི་བཟོ་འདྲ་བོ་དང་། ཡང་མཚམས་མཚམས་ལ་ཅིག་གི་ཨ་མ་དེ་རྨི་ལམ་བཏང་བསྡད་མཁན། ཡང་ཅིག་གི་ལག་པ་གཡུག་བསྡད་མཁན་གྱི་བཟོ་འདྲ། ཡང་ཀྱེ་ད་དེ་ནས་མང་པོ་བཏང་བསྡད་དུས་ཙམ་པ་ལ་བླ་མ་དེ་ལ་ཡ་ཅིག་ཞུས་ཡིན་ས་རེད། བླ་མ་དེ་གིས་ད་འོ་ཡིན་གྱི་རེད་ཡིན་གྱི་རེད། ད་སྐྱེ་དམན་དེ་གཉིས་ཀྱིས་མ་གྲོངས་སྔོན་ལ་ཡ་གྲོད་ཁོག་ནང་ལ་སྤུ་གུ་ཡོད་ཀྱི་རེད། དེ་ནས་ཨ་མ་དང་འདི་ཚོ་གིས་ད་ཁྱེད་རང་ཤོག་ལབ་དེ་ཁྱེད་རང་ཅིག་དྲན་བསྡད་ཀྱི་ཡོད་ཀྱི་རེད་བ་ཟེར། དེ་འདྲའི་འདྲ་ཅིག་ཁོ་ཡིན་གྱི་རེད་ཟེར། བླ་མ་དེ་གིས་དེ་འདྲ་ཅིག་གསུངས་ཡིན་ས་རེད། ཨ་ནི་ཁོ་མི་སེར་གས་ལབ་མི་འདུག་ཡ་ཡ་ཟེར་ད། དེ་ནས་ཁོ་ཕྱི་ཉིན་ཁ་ལ་ཡང་བསྐྱར་རི་དྭགས་རྒྱག་ག་ཕྱིན་འདུག་ཨ། ཨ་ནི་རི་དྭགས་རྒྱག་ཚོད་དེ་ཉིན་ཀ་རི་དྭགས་ཡག་པོ་ཅིག་བསད། དེ་ཚོ་ཚོས་ཡོང་དེ་བླ་མ་དང་ཁོ་རང་གཉིས་ཀྱིས་ད་ཤ་བཙོ། རྒྱ་ཚེ་ཟ་འདུག་ཨ། རྒྱ་ཚེ་ཟ་དེ་ཚོ་ཟ་དེ་ནས་ཁོ་ལ་བསམ་བློ་རེ་ཞིག་བཏང་ན་ཁོ་གི་ཁོ་ངས་ནི་ད་ཁོ་རང་གི་བྱེད་རྒྱུ་ད་ཕ་གིའི་ལས་ཀ་བྱེད་རྒྱུ་དང་ཁོ་ག་རེ་ཅིག་བྱས་ཡོད་མེད་དེ་ཚོ་གང་ག་བསམ་བློ་ཞིག་བཏང་ནས་ད་ནི་ཁོ་ད་མནའ་མ་དེ་གྲོངས། ཁོའི་དོན་དག་གི་གྲོངས་རེད། ཁོས་མནའ་མ་དེ་ལེན་མེད་ན་སྐྱེ་དམན་དེ་གྲོངས་གི་མ་རེད། འོ་ཁོས་ཤ་བ་གི་རོ་དེ་རྐང་པ་དང་ལག་པ་གིས་བཅད་ནས་ཤ་དེ་ཁྱེར་མེད་ན་ཨ་མ་དེ་ཡང་གྲོངས་གི་མ་རེད། གྲོངས་ཤོར་གི་མ་རེད། ད་ཁོ་དངོས་གནས་དྲང་གནས་ཟེར་ལེ་དེ་ནི་རི་དྭགས་བསད་ཐུབ་ནས་ད་ལྟ་བར་དུ་ཁོ་རི་དྭགས་རྐྱང་རྐྱང་བསད་ནས་ལོ་སྟོང་ནང་དུ་ཕྱིན་ཚར་ཤག་ད་ངས་དངོས་གནས་དྲང་གནས་ཟེར་ལེ་ད་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་སོང་བསམ། ད་ཁོ་འགྱོད་པ་ཆེན་པོ་ཞེ་པོ་ཅིག་སྐྱེས་འདུག་ཨ། དེ་བྱས་ནས་ད་ཨོ་ད་འཇིག་རྟེན་འདི་ལ་ཁོ་འདི་འདྲས་སུ་བསྡད་དེ་ལ་དེ་སྡིག་པ་མར་མར་མར་བསགས་ས་རེད། ད་དེ་ལས་ད་དངོས་གནས་དྲང་གནས་ཟེར་ལེ་སོ་སོ་རང་ཤི་རྒྱག་བཞག་ན་ཡག་ས་རེད་བསམ་ནས་དེ་ནས་སེམས་གཅིག་བློ་གཅིག་གི་ཐོག་ད་ཁོ་དཔེ་འགྱོད་པ་སྐྱེས་ནས་བསྡད་སོང་ནས། ད་ངས་དངོས་གནས་དྲང་གནས་སྔོན་ཆད་ལ་བསགས་བཞག་རྒྱུ་གི་སྡིག་པ་མང་པོ་ཞིག་བསགས་ཏེ་ད་ཡིན་ན་དེ་ཚོ་ལ་ད་འགྱོད་པ་དང་དེ་འདྲ་སྐྱེས་བྱས་ནས་དེ་ནས་ཁོ་བྲག་མཐོ་པོ་དེ་འདྲ་ཡོད་ས་རེད་བ། དེ་ནས་མཚམས་པ་བ་བསྡད་ས་ནས་མར་བྲག་ཅིག་ཡོད་ས་རེད། དེ་ནས་ཁོ་དེ་ནས་མར་མཆོངས་བཞག་འདུག་ག་མཆོངས་ནས་དེ་སོང་ནས་མ་གིར་ད་ས་མགོ་ལ་མ་རྒྱག་སྔོན་ལ་ཨ་ནི་སྤྲིན་པ་དཀར་པོ་ཅིག་སླེབས་བྱས་སྤྲིན་པ་དཀར་པོ་དེ་གིས་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་ཡར་འཁྱེར་འགྲོ་བཞག་འདུག་ག་ཁོ་བསམ་པ་ནང་ལྟར་རེད་འདུག་དེ་འཁྱེར་འགྲོ་བཞག་འདི་ཚང་མ་དེ་ནས་ཁོ་གི་རོགས་པ་བླ་མ་མཚམས་པ་བ་དེ་གིས་བསམ་ཨོ་ཨོ་ད། ཁོ་དངོས་གནས་དྲང་གནས་ཟེར་ལེ་དེ་རི་དྭགས་དང་ དེ་འདྲས་ཤིག་བསད་ཡོད་རེད། དེ་འདྲས་དངོས་གནས་དྲང་གནས་ཟེར་ནས་སྡིག་པ་སྡིག་ཅན་དེ་འདྲས་ཅིག་གིས། འོ་ཡ་ད་དེ་འདྲས་བྱས་ནས་ནུ་ཞོ་བདེ་བ་ཅན་ལ་ཞིང་ཁམས་ལ་འགྲོ་ཐུབ་པ་ཡིན་ན་ང་དངོས་གནས་དྲང་གནས་ཟེར་ལས་དེ། ད་ལོ་སྟོང་ན་དེ་ག་ཟེར་ལས་སྒོམ་རྒྱབ་མཚམས་ཉོ་སྒྲུབ་དེ་འདྲས་ཤིག་བྱས་ཚར་ཡིན། ཁོ་འགྲོ་ཐུབ་ན་ད་ང་ད་ཅང་ཅང་བསམ། ད་ང་ཡང་དེ་འདྲས་བྱས་བྱའོ་བསམ། ད་ག་རང་ཁོ་ཡང་ད་བྲག་དེ་སྒོ་ནས་མར་མཆོངས་བཞག་འདུག་བ། མཆོངས་བཞག་དུས་ཙམ་པ་བླ་མ་དེ། མཚམས་ཉོ་སྒྲུབ་བྱེད་དུ་བྱས་ཡོད་རེད་དེ་ཡིན་ནས་ཁོ། ཁ་ཐུག་དེ་ལ་ཁོ་བསམ་པ་རྣམ་དག་ཆགས་ཡོད་མ་རེད་བ། ཁོ་ཅིག་ཞེ་སྡང་བཟོ་འདྲ་ཞིག་ཆགས་འགྲོ་གི་ཡོད་རེད་བ་ཕར་ཕྱོགས་དེ་ལ། ཞེ་སྡང་བཟོ་འདྲ་ཞིག་ཆགས་ཅིག་ཁོ་བླ་མ་མི་གའི་བྲག་ཐོག་ནས་མར་མཆོངས་ས་ནས་ག་བ་སྤྲིན་པ་ག་བ་སླེབས་ཀྱི་རེད། ཁོ་མི་གའི་འོག་ལ་ཡ། རྒྱབ་ནས་ཏག་ཏག་བཟོ་བཞིན་འདུག་བ། བླ་མ་གྲོངས་འདུག་བ། འོ་བྱས་ཙང་དེ་ནས་རྔན་པ། སྤྲིན་པ་ཞིག་བྱས་ཁྱེར་བྱས་ཏེ་ནུ་ཞོ་བདེ་བ་ཅན་ཞིང་ཁམས་ལ་སྐྱེས་པ་རེད་ཟེར། འོ་དེ་འདྲས་ལབ་དགོས་པ་རེད། ད་བསམ་པ་རྣམ་དག་བྱས་ན། འོ་དེ་ནས། སྡིག་པ་ག་འདྲས་ཅིག་ཡོད་པ་ཡིན་ན་ཁོ་གཅིག་གིས། ནུ་ཞོ་བདེ་བ་ཅན་ཞིང་ཁམས་ལ་འགྲོ་ཐུབ་ཀྱི་ཡོད་ས་རེད། དེ་ནས་བསམ་པ་རྣམ་དག་མེད་ན། མི་ཚེ་གང་ཚ་ལ་སྒོམ་ཉེ་འགྲོ། སྒོམ་རྒྱག་མཚམས་ཉེ་འགྲོ་བྱེད་བསྡད་ན་ཡང་། ནུ་ཞོ་བདེ་བ་ཅན་ལ་ཞིང་ཁམས་འགྲོ་ཡ་མེད་ཡིན་ཟེར་ད། བསམ་པ་བཟང་ན་ས་རྡོ་བརླག་ཡ་བཟང་ཟེར་ཡ་ཅིག་ཡོད། ད་ག་རང་རེད་དོ། ད་སྒྲུང་འདི། དེ་རེད་ད། གནའ་སྔ་མོ་ནས་སྔ་མོ་ང་ཚོ། ཆུང་ཆུང་སྐབས་ལ་དེ་འདྲའི་སྒྲུང་བཤད་ཀྱི་རེད་བ། འོ་དེ་འདྲས་རེད། འོ་ལགས་སོ། ད་སྒྲུང་རྫོགས་སོ། ནི་གནའ་སྒྲུང་རེད་གནའ་སྒྲུང་། འོ་དེ་འདྲས་རེད། ད་དེ་ཡག་པོ་བྱས་ན་གོ་རྒྱུ་འདྲ་བོ་འདུག་བ། བསམ་པ་རྣམ་དག་བྱེད་དགོས་ཚར་ནི་རེད་འདུག་བ། འོ་དེ་འདྲས་རེད། ཚེ་རིང་ཨ་ནི་སྒྲུང་རྫོགས་སོང་། སྙན་པོ་ཡོད་པའི་རེ་བ་ཡོད། འོ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས།